ཀུ་ཅོ་སོགས་རང་ཞིར་སོང་བས། སྐྱེ་བོ་ཐམས་ཅད་ལྡོག་ཏུ་མེད་པའི་དད་གུས་དང་ངོ་མཚར་སྐྱེས། ཟླ་བ་2པའི་ཚེས་15ལ། ཨེར་པན་སི་མིན་གྱིས་གདན་འདྲེན་པ་འབྱོར་བས་དེའི་ཕྱོགས་སུ་ཕྱག་བཏགས། ཀུན་རིག་བདག་འཇུག་ཉིན་བདུན་དང་མཇུག་ཏུ་སྦྱིན་སྲེག་བཅས། འཇིགས་བྱེད་དཔའ་གཅིག་གི་དབང་། ལྷ་13མ། རྟ་མགྲིན་གསང་སྒྲུབ། ཐུགས་རྗེ་ཆེན་པོ་རྣམས་ཀྱི་དབང་། ཚེ་དབང་། ཆོས་སྤྱོད་རབ་གསལ་གྱི་ལུང་། བསྙེན་རྫོགས་32། དགེ་ཚུལ་25། རྣམ་སྲས་གཡང་འབོད་སོགས་ཀྱི་ཆོས་སྦྱིན་གྱི་བཀའ་དྲིན་བསྐྱངས། ཟླ་བཞི་བའི་ཚེས་15ལ། སེར་སྐྱ་ཐམས་ཅད་ཀྱིས་ཚོགས་པར་གདན་དྲངས་ཏེ། བརྟན་བཞུགས་ཕུལ་ཐོག་མཎྜལ་དངུལ་སྲང་1400འབུལ་བ་ཕུལ། དེ་ནས་ཁོང་ཉིད་ཀྱིས་ཐམས་ཅད་ལ་བསླབ་སྟོན་རྒྱ་ཆེར་གནང་སྟེ། གྲྭ་བ་80ཐམ་པ་ལ་ཀུན་རིག་བདག་འཇུག་ཚུགས་ཏེ་སྤྱི་རྫས་བཞག། ཟླ་བ་བཞི་བའི་ཚེས་22ལ། སྡེ་དཔོན་སི་མིན་ལ་གདན་དྲངས་པ་བཞིན་ཕེབས་ནས་ཉིན་བདུན་ལ་ཀུན་རིག་བདག་འཇུག་བཞེས། སྐྱེ་བོའི་ཁྲོམ་ཆེན་པོར་དཔའ་གཅིག་དང་ཀུན་རིག་གི་དབང་། ཚེ་དབང་། ཆོས་སྤྱོད་རབ་གསལ་གྱི་ལུང་། རྣམ་སྲས་གཡང་འབོད་ཀྱིས་འདུན་པ་སྐོང་བ་གནང་། དངུལ་སྲང་500ཕུལ། གྲྭ་བ་35ཚགས་བཙུགས་ནས། དགེ་རྒན་བསྐོ་བཞག་ཐོག་ཀུན་རིག་གི་བདག་འཇུག་ཚུགས། ཟླ་དྲུག་པའི་ཚེས་ནས་ཙོར་ཀ་སི་མིན་ནས་གདན་དྲངས་ཏེ་ཉིན་བདུན་གྱི་རིང་ལ་ཡང་ཀུན་རིག་བདག་འཇུག་བཞེས། འཇིགས་བྱེད་དཔའ་གཅིག་ལྷ་13མ། ཀུན་རིག་རྟ་མགྲིན། ཐུགས་རྗེ་ཆེན་པོ་རྣམས་ཀྱི་དབང་དང་ཚེ་དབང་། ཆོས་སྤྱོད་རབ་གསལ་གྱི་ལུང་། རྣམ་སྲས་གཡང་འབོད་ཀྱིས་གསུངས་ཏེ་རེ་བ་སྨིན་པར་མཛད། དངུལ་སྲང་1000་ཕུལ། གྲྭ་བ་35ལ་ཀུན་རིག་བདག་འཇུག་ཚུགས་ཏེ་དངུལ་སྲང་1000་གནང་། ཞི་བའི་མཁར་དུ་བྱོན་ནས་ཡང་ཀུན་རིག་བདག་འཇུག་ཉིན་གསུམ། དེའི་མཇུག་ཏུ་ཞི་བའི་སྦྱིན་སྲེག། དངུལ་སྲང་500དང་ཅ་ལག་ཡོ་བྱད་ཀྱི་སྐོར་མང་དུ་ཕུལ། དེ་ནས་ཅུང་ཅན་གྱི་མཁར་ནང་ལ་ཕེབས་ཤིང་། མཆོད་རྫས་ཅ་ལག་ཡོ་བྱད་སྤྱི་རྫས་སོགས་ཚང་མ་བཞག་སྟེ་ཅང་ཅན་ལ་ཞུས་ནས། གོང་མའི་ཞབས་བརྟན་སྒྲུབ་ཏུ་བཅུག། བདག་རང་ཡུལ་ཕྱོགས་ན་གོང་མའི་མ་ཡུམ་གྱི་ཞབས་བརྟན་དགོན་པ་ཚུགས་ཡོད་པས། བདག་དེར་སོང་ནས་སང་ཕོད་དགུང་ལོ་62ཀྱི་ཞབས་བརྟན་སྒྲུབ་རྒྱུ་ཡིན་པས། གོང་མ་ཚང་ལ་གནང་བ་རེ་ཞུ་ཨེ་ཐུབ་ཅེས་ཞུས་པས། ཅུང་ཅན་ནས་གོང་མ་ཚང་ལ་དེའི་ལུགས་ཡི་གེ་ཕུལ་བས། གོང་ནས་ཀྱང་དེ་བཞིན་སྒྲུབ་ཆོག་པའི་གསེར་ཡིག་བབས། དེ་ནས་ཨུ་རུམ་ཆིར་ཕེབས་ཏེ་ཞིན་ཕིའི་མདུན་དུ་བཞུགས། སྐབས་འདིར་རང་དགོན་བཀྲ་ཤིས་ཆོས་འཁོར་གླིང་གི་སྨན་པའི་ཁྲི་བ་ཞྭ་འོག་སྤྲུལ་བའི་སྐུ། གྲྭ་ཚང་བཞི་ཡི་གཉེར་སྣ། སྐུ་ཚ་བརྩོན་འགྲུས་རྒྱ་མཚོ། ཁྲི་ཆེན་སྤྲུལ་བའི་སྐུ་ཡི་དཔོན་པོ་ཆོས་འཛིན་རྒྱ་མཚོ། སྟག་འགག་བསྟན་འཛིན། བསོད་ནམས་བཀྲ་ཤིས་རྣམས། ཟླ་ཚེས་ལ་ཨུ་རུམ་ཆིར་སྐྱབས་རྗེ་རིན་པོ་ཆེར་མཇལ་ཏེ། བླ་སྤྱི་གཞུང་གསུམ་དང་། སྒེར་དྲུང་གི་འཚམས་ཞུའི་ཡི་གེ་དང་། རང་ཡུལ་གདན་འདྲེན་གྱི་སྙན་གསན་བཅས་ཕུལ། རང་དགོན་བདེ་ཆེན་ཆོས་གླིང་དུ། དུས་འདི་ཙམ་ནས། ཆོས་གྲྭ་སྐུ་རིམ་མགོན་ཁང་བཅས་གསར་ཚུགས་མཛད་ཚུལ། རྒྱུད་པའི་འདུ་ཁང་གི་ས་ཆོག་བྱས་ཏེ་གཞི་བཟུང་ཚུལ། ཚོགས་ཆེན་གྲྭ་རྒྱུད་པ་སྨན་པ་གསུམ་གྱིས་འདུ་ཁང་བཞེངས་གྲུབ་ནས། གྲྭ་ཚང་སོ་སོའི་དགེ་རྒན་བླ་བྲང་ནས་གདན་དྲངས་ཏེ། གྲྭ་ཚང་བཞི་ལེགས་པར་ཚུགས་ཡོད་པའི་རྒྱུ་མཚན་རྣམས་ཞིབ་པར་བྱས་པས། ཁོང་ཉིད་ཐུགས་ཤིན་ཏུ་དགྱེས་ནས། དེ་མ་ཐག་ཏུ། ཨུ་རུམ་ཆི་ཡི་ཕྱིར་ཕུད་རང་ཡུལ་དུ། གོང་མའི་ཞབས་བརྟན་དགོན་པ་གསར་ཚུགས་ཀྱི་རྒྱུ་མཚན་དང་། ས་ཞིང་དཀོན་ཚུལ། ཞབས་བརྟན་དགོན་པ་ཡིན་ཚུལ་སོགས་ཞུས་པས། ཞིན་ཕི་ནས་གོང་མ་ཚང་ལ་གསེར་སྙན་དྲན་པས། མཛོད་ནས་ནས་ཁ་1000་གནང་། ཅང་ཅན་གྱིས་དངུལ་དར་སྨུག་མ་12་ཕུལ་བ་ཕྱིར་གནང་། ཧོ་ཆིན་ཨང་གི་ནས་གདན་དྲངས་ཏེ། ཚེ་དབང་གནང་བར་དངུལ་སྲང་1200་ཕུལ། ཆ་རུ་ཕྱི་ནས་ཨང་གིས་གདན་འདྲེན་ཞུས་པས། དེར་བྱོན་ཏེ་ཚེ་དབང་བསྐུར་ཞིང་དངུལ་སྲང་1200་ཕུལ། འདིའི་སྐབས་སུ། སྡེ་པ་གཞུང་ནས་མཚམས་ཞུས་པ། བོད་པ་དྲུང་ཡིག་གཅིག་གི་རྩེ་ནས། གཉེར་སྣ་འགའི་སྐུ་གསུང་ཐུགས་རྟེན་ན་བཟའ་སོགས་ཕུལ། ཟླ་བ་12པའི་ཚེས་ལ་ཨན་ཆ་གན་དུ་ཕེབས། ཇོ་དབང་གི་དགོན་པར་དབང་གི་སྔར་ངེད་ཅག་ལ་ཅི་ཡང་མེད་དུས། སྐྱབས་རྗེ་རིན་པོ་ཆེ་ནས་དྲིན་ཆེན་ཕ་མའི་ཚབ་མཛད་དེ། རྒྱུ་ནོར་ཟས་གསུམ་གྱི་བཀའ་དྲིན་ཚད་མེད་པས་སྐྱོང་བར་མཛད། ད་ལྟ་མི་གྲལ་དུ་ཆུད་པ་འདི་བྱུང་སྟབས། བཀའ་དྲིན་གཏང་རག་གི་ཚུལ་དུ་ཟེར་ནས། སྐྱབས་རྗེ་རིན་པོ་ཆེ་དགུང་ལོ་60་ཐམ་པ་ཤིང་ཕོ་རྟ་ཡི་གནམ་ལོ། 1894་ལོ། གསར་ཚེས་ཀྱི་དགའ་སྟོན་དང་། དངུལ་སྲང་600་ཅ་ལག་ཡོ་བྱད་མཐའ་མེད་པ་འབུལ། ལོ་འདིར་རྗེ་ཉིད་འཁྲུངས་ཡུལ་གྱི་ཕྱོགས་སུ་ཆིབས་བསྐྱོད་མཛད་པ་གཏན་འཁེལ་བྱས་ནས། དབང་པེ་ལི་པེ་སི་སོགས་སྦྱིན་བདག་གྲངས་མེད་པ་བོས་ཏེ། ཨན་ཆ་ཀན་དུ་མཆོད་ཡོན་ཞལ་འཛོམས་ནས་ལོ་སར་རྒྱས་པ་ཟིག་མཛད། ཚེས་10་ལ་དཔལ་ལྡན་ཕྱག་མཛོད་ལ། ཁྱོད་སོང་ལ་ཡུལ་ལི་ཕྱོགས་ཀྱི་དངུལ་གང་ཡོད་བསྡུས་ལ་ཤོག་ཅེས་བཀའ་ཕབ། བརྩོན་འགྲུས་རྒྱ་མཚོ་དཔོན་པོར་བསྐོ་བཞག་མཛད། ཉིན་གཅིག་དངུལ་གང་ཡོད་སྤུངས་ནས་ཞབས་འོག་སྤྲུལ་བའི་སྐུ་དང་། དཔོན་པོ་བརྩོན་འགྲུས་རྒྱ་མཚོ་གཉིས་བོས་ནས། ཁྱོད་ཚོ་ལ་དངུལ་ཅི་འདྲ་དགོས་ཞེས་དྲིས་པས། ཁྱོད་མཁྱེན་ཞུས་པས། ང་དང་ནོམ་པ་གཉིས་ཐོན་རྒྱུའི་ལས་བསོད་ནམས་ས་ཆ་དེ་ལ་མི་འདུག་དངུལ་ཐོན་བཏང་ན་ང་མི་ཐོན། ང་ཐོན་བཏང་ན་དངུལ་མི་ཐོན་པས། རང་ཡུལ་ལ་དངུལ་སྲང་ཁྲི་ཚོ་གཅིག་ཁྱེར་བས་ཆོག་དེའི་ཡན་གྱི་བསོད་ནམས་མེད་གསུངས། དཔལ་ལྡན་ཕྱག་མཛོད་ལ། ཁྱོད་ཀྱིས་དངུལ་སྲང་ཁྲི་ཕྲག་བཞི་དང་། སྟོང་ཕྲག་ལྔ་ལྷག་ཡོད་པ་འདི་བཟུང་ནས། ལྷ་སར་སོང་ལ། རྒྱལ་དབང་མཆོག་དང་། པཎ་ཆེན་རིན་པོ་ཆེ་རྣམ་གཉིས་དང་སེ་འབྲས་དགེ་གསུམ་ལ། ངས་མང་འགྱེད་སོགས་དང་། དངུལ་སྐྱིན་རྣམས་གསོབ་ལ་གཏོང་སྒོ་གྱ་ནོམ་པ་གྱིས་ལ། གསར་བཞེངས་ཀྱི་ཇུས་ཤག་རྣམ་གཉིས། གདན་འདྲེན། རང་དགོན་བཀྲ་ཤིས་ཆོས་འཁོར་གླིང་གི་མཁན་པོ་དང་སི་ཀུན་ལ། རྒྱལ་དབང་པཎ་ཆེན་རྣམ་གཉིས་ཀྱི་བཀའ་ཤོག་ཐམ་ཀ་བཅས་གདན་དྲོངས་ཤོག་ཅེས། གང་ཅི་ཡི་ཐད་ནས་བསླབ་བྱ་དང་གདམས་ངག་མང་དུ་སྩལ། འགྲོ་སྐབས་ཡུལ་ལུགས་ལྟར་གྱི་དཔེ་བཞིན། ཕྱིར་ཐུགས་མཁོ་ཉོ་སྒྲུབ་ཀྱི་ལྗགས་བཀོད་གནང་རྒྱུར་གསོལ་བ་བཏབ་པས་ཅི་ཡང་མེད་གསུངས་ཟིག་མཛོད་པ་རྣམ་རྟོག་སྐྱེས་ནས་ནན་ཆེར་ཞུ་བ་ཕུལ་བས། འོ་ན་ང་ལ་སྟོད་འགག་ཤིན་ཏུ་ཆུང་བ་གཅིག་དེའི་ཚད་ཀྱི་གཟན་ཤུབས་སོགས་ཀྱི་གོན་པ་ཆ་ཚང་ཆུང་ཆུང་ཞིག་སྒྲུབ་ལ་ཤོག་མྱི་ལོ་ལོན་ལ་གོན་པ་ཆེན་པོ་འདི་ཧ་ཅང་དཀའ་ལས་ཁག་པོ་རེད་ཅེས་གསུངས། དགོངས་པ་ཅན་གནང་ཡང་ཁོ་ལ་དོགས་པ་མ་ཤར། ཁོ་བོ་ཅག་གི་ཨུ་རྒྱན་གཉེར་བའི་ལག་ན་དངུལ་སྲང་ཁྲི་ཕྲག་གཅིག་ཡོད་པ་བླངས་ནས་རང་དགོན་ལ་འཁྱེར་རྒྱུ་ཡིན་གསུངས། ཞབས་འོག་སྤྲུལ་སྐུ་དང་དཔོན་པོ་བརྩོན་འགྲུས་རྒྱ་མཚོ་སོགས་ལ་ཁྲི་300་ལྷག་དཔེ་དོ་བོ་གཉིས་སོགས་སྤྲད་དེ། ཡུལ་ལི་ཅང་ཅིན། ཨེར་ཁེ་ཏ་རི་ལག་ཏ། ཨ་བན་སི་མིན། སྡེར་བན་སི་མིན། ཆ་ཧར་གཡས་རི་གཡོན་རི། དབང་པེ་ལི་པེ་སི། ཐ་རོག་ཐའོ། པོག་རི་སོགས་ལ་རང་དགོན་གྱི་མཚམས་བཞིའི་འབུད་དུ་མངགས། ཚུལ་ཁྲིམས་གཉེར་བ་ལ། དགུ་བའི་ནང་པེ་ཅིང་དུ་སོང་ནས། རྗེ་རིན་པོ་ཆེའི་སྟོང་སྐུ་རང་དགོན་དུ་གདན་འདྲེན་བྱས་ལ་ཤོག་ཅེས་བཀོད་ཁྱབ་མཛད། ཚེར་མོན་གླིང་བའི་འབུད་སྡུད་པ་བླ་མ་ཞིག་གིས། ཁོང་ཉིད་ལ་སྐུ་ངོར་འཇིགས་བྱེད་དཔའ་གཅིག་གི་དབང་། སྔགས་བཏུའི་རྗེས་གནང་སྩལ་བས་དངུལ་སྲང་50་ཐམ་པ་ཕུལ། ཐ་རི་ཐ་ནས་དངུལ་སྲང་1000། ཉ་སའི་ཅ་ལང་ནས་དངུལ་སྲང་500་བཅས་ཕེབས་རྫོངས་སུ་ཕུལ། ཨན་ཆག་ཀན་དགོན་གཞུང་ནས་ཞུས་པས། འཇིགས་བྱེད་ལྷ་13་མ། དཔའ་གཅིག་གསང་འདུས། ཀུན་རིག་རྟ་མགྲིན་གསང་སྒྲུབ། ཐུགས་རྗེ་ཆེན་པོ་11་ཞལ་རྣམས་ཀྱི་དབང་། ཚེ་དབང་། ལམ་རིམ་ཆུང་ངུའི་ལུང་། ཆོས་སྤྱོད་རབ་གསལ་གྱི་ལུང་བཅས་གནང་། དངུལ་སྲང་100་ཕུལ། ཕྱོགས་ཕྱོགས་ནས་ཕུལ་བའི་སྲོག་ལུག་ཐམས་ཅད་དགོན་པའི་ནང་དུ། གྲྭ་བ་16་རེ་གཟིམ་ཆུང་ནང་དུ་མཎྜལ་ཞུ་བ། སྒྲོལ་དཀར་ཚེ་སྒྲུབ་དང་ཀུན་རིག་དང་། གསང་འདུས་བདག་འཇུག་རྣམས་གསུང་རྒྱུའི་ཐེབས་སུ་བཞག་འཕྲོ་ན་ཅུང་ཡོད་པ་ནང་ཆེན་ལ་གནང་། ལྔ་བའི་20འི་ནང་ལ། ཅིང་ཧང་གི་དགོན་པར་གདན་དྲངས། ལྷ་13་མ། དཔའ་གཅིག་རྟ་མགྲིན། ཀུན་རིག་ཐུགས་རྗེ་ཆེན་པོ་རྣམས་ཀྱི་དབང་། སྔགས་བཏུའི་རྗེས་གནང་། རྣམ་སྲས་གཡང་འབོད་བཅས་གནང་སྟེ། འདུན་པ་དོན་ལྡན་དུ་མཛད། དངུལ་སྲང་500་ཕུལ། ཟླ་དྲུག་པའི་ཚེས་5་ལ། ཨན་ཆག་ཀན་དགོན་པར་ཕེབས་ནས་སྐུ་ཆས་སོགས་ཅ་ལག་ཡོ་བྱད་ཚང་མ་བསྡུ་གསོག་བྱེད་ཀྱི་བཀའ་སོགས། རྣམ་ཐར་ནོར་བུའི་འཁྲི་ཤིང་ཡལ་འདབ་རབ་རྒྱས་ལས། མདོ་སྡེ་ཁྲིགས་ཆགས་སུ་བསྡེབས་ནས་བཀོད་པ་ལས། གོང་མ་རིན་པོ་ཆེའི་བཀའ་ལུང་ལྟར། སླར་ཡང་ཡུལ་ལི་ཕྱོགས་སུ་ཕེབས་པ་དང་། ཞར་ལ་རང་ཡུལ་དུ་ཕེབས་ཆས་མཛད་པའི་ཡལ་འདབ་སྟེ་དྲུག་པའོ། ཟླ་བ་དྲུག་པའི་ཚེས་19འི་ཉིན། ཨན་ཆག་གན་ནས་རང་ཡུལ་ཕྱོགས་སུ་ཆིབས་ཁ་བསྒྱུར་བར་མཛད་དེ། ཨུ་རུམ་ཆེ་ལ་ཕྱག་ཕེབས། ཞིམ་ཕུ་ནས་ཨུ་ལག་ཕུལ་བས། འཇམ་དབྱངས་གོང་མ་བདག་པོ་ཆེན་པོའི་གསོལ་རས། ས་མང་མེད་ན་ཉུང་མེད་ཀྱིས་བཙོངས་ནས། རང་གི་སྣ་རྟའི་སྟེང་ནས་ཕེབས། ཤིང་རྟ་38དང་། རྔ་མོ་གྲངས་མེད་པ་བཅས་སྒར་ཆེན་རྗེས་སུ་བཞག་སྟེ། རྗེ་ཉིད་སྔུན་ལ་ཕེབས་པ་ལ། བརྒྱུད་པའི་འཁྲུལ་བ་སྣང་བཞུགས་སྤྲུལ་པའི་སྐུ། སྐེ་རགས་ཡི་དམ། བྱམས་པ་ཡོན་ཏན། བསྟན་པ་རྒྱ་མཚོ། སྐལ་བཟང་བསོད་ནམས་སོགས་ཀྱིས་ཆིབས་བསུ་དང་པོ་ཙོང་ལང་ནས་བསུས་ཤིང་། དགོན་གཞུང་ནས་གོས་ཆེན་སེར་པོ་ཡུག་གཅིག་ལུང་བའི་གོས་ཆེན་སྔོན་པོ་ཡུག་གཅིག་ཐུན་མོང་ནས་རྟ་ཆེན་གཅིག་བཅས་ཕུལ། སྣང་བཞུགས་སྤྲུལ་པའི་སྐུས། སྐྱབས་མགོན་རྡོ་རྗེ་འཆང་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་ཡར་རྒྱས་ཀྱི་ངང་ནས་རང་ཕྱོགས་སུ་ཆིབས་བསྒྱུར་མཛད་པ་བཀའ་དྲིན་ཆེ། གྲྭ་ཚང་བཞི་ཡིས་ཆོས་འཆད་ཉན། སྒྲིག་ལམ་ཀུན་སྤྱོད་རྣམས་གོང་འཕེལ་དུ་ཡོད་པ་སོགས་ཀྱི་རྒྱུ་མཚན་ཞིབ་རྒྱས་སུ་བྱས་པས། ཕྱག་ཐལ་མོ་སྦྱར་ཏེ་ཞལ་ནས། ལགས་སོ་བཀའ་དྲིན་ཆེ། ཆོས་འཆད་ཉན། སྒྲིག་ལམ་ཐམས་ཅད་ཡར་རྒྱས་སུ་སོང་བ་དེ། ང་ལ་རྒན་ས་མཐའ་སོང་སོང་བའི་བསམ་དོན་འགྲུབ་པ་ཡིན། སྐེ་རགས་ཨ་ཁུ་དགེ་བཤེས། སྐེ་རགས་ཚེ་དཔག་སྐྱབས། ལམ་ལུང་མདོའི་བྱམས་པ་སྐྱབས། ཡུལ་མཛེས་ཚལ་གྱི་རྒད་པོ་རྟ་མགྲིན་རྣམས། ངའི་དགོན་པ་འདིའི་དྲིན་ཆེན་ཡིན་གསུང་བ་སོགས་གསུང་གླེང་མང་དུ་གནང་སྟེ། མྱི་རེ་ལ་དོང་ཙེ་ཁྲུ་གཉིས་རེ། ཤ་འབྲས་གོ་རེ་སོགས་ཀྱི་གསོལ་རས་མང་དུ་སྩལ། བླ་བྲང་ནས་བླ་སྤྱི་གཞུང་གསུམ་ནང་ཆེན་རྣམས་ཀྱིས་བསུས་ཏེ། སྐྱབས་མགོན་མཆོག་གི་འཚམས་གཞས་ཕུལ། ཕྱིར་སྐྱབས་མགོན་མཆོག་ལ་འཚམས་གཞས་འབུལ་བར་མཛད། དངུལ་སྲང་2000་གཏོང་ཐེབས་སུ་བསྐུར། ལན་གྲུའི་རྨ་ཆུའི་ཧར་ཁ་ནས་རང་དགོན་བཀྲ་ཤིས་ཆོས་འཁོར་གླིང་གི་ཚོགས་ཆེན་ཁྲི་བ་དང་། བདེ་ཆེན་ཆོས་གླིང་གི་ཁྲི་བ་གཉིས་ཀྱིས་ལས་ཁུར་འཛིན་པ། ཁྲི་ཆེན་སྤྲུལ་པའི་སྐུ་རབ་བརྟན་རྒྱ་མཚོ་རིན་པོ་ཆེ། གཙོས་སྐྱ་སེར་30་རྩ་གྲངས་ཀྱིས་གདུགས་རྟ་དར། རྒྱ་གླིང་སོགས་ཐོགས་ཏེ། ཟླ་བརྒྱད་པའི་ཚེས་28ལ་བསུས་ནས། བཟའ་བཅའ་མང་བོ་རྟ་ཆེན་གཉིས་ཀྱིས་ཕུལ་ཏེ་ཕྱག་དབང་བྱས། གསོལ་ཇ་ཕུལ་བས་འདྲེན་པ་མཉམ་མེད་མ་གསུངས། གསུང་གླེང་མང་དུ་གནང་། ཆིབས་བསུ་བ་རྣམས་ལ་དོང་ཙེ་ཁྲོན་བཞི་རེ་གི་གསོལ་རས་གནང་། དེ་ནས་ལན་གྲུ་ལ་ཕེབས་ཏེ་བཞུགས། ནངས་སྔ་བར་སྐུ་མདུན་པ་རྣམས་ལ། རྗེ་ཉིད་ནས་ཡར་ལངས་ཙོང་འདུ་ཡོང་བར་ཡོད་གསུངས་ཡང་། མ་ལངས་པའི་མཚམས་སུ། ཙོང་འདུ་ཐོ་མགོན་པོ་དབང་བ་སྒོ་དྲུང་དུ་བཞུགས་པའི་སྔོན་དུ། རྒྱ་དཔོན་ཞིག་ནང་དུ་འོངས་ཏེ་སྙན་གསན་ཕུལ་བས། རྗེ་ཉིད་ནས་ཁོ་བོ་ཉ་ཡོད་གསུངས་པས་ཙོང་འདུ་ཕྱིར་ཕེབས། ཕྱི་ཉིན་སྔ་བར་སླར་ཡང་ཙོང་འདུ་ཕེབས་ཏེ་མཇལ་འཕྲད་ཐོག་རྗེ་ཉིད་ལ་དངུལ་སྲང་1000་ཕུལ། གཞན་དཔོན་པོ་མང་བོའི་མཇལ་འཕྲད་མཛད་དེ་ཉིན་འགར་བཞུགས། ཆིབས་བསུ་གསུམ་པ་གྲྭ་བ་20་ཙམ་གྱིས་སྣེ་ལེན། དཔལ་སན་ནས་བསུས། ཞབས་གྲས་རྣམས་ལ་རྟ་ཆེན་30་རྩ་གྲངས་ཕུལ་ཏེ་སྔུན་ལ་མངགས། སྐུ་མདུན་དུ་དུས་འཁོར་བ་རྣམས་ཀྱིས་མཚན་བརྗོད་གསུང་བར་ཁོང་ཉིད་ཀྱིས་གསོལ་རས་སྩལ། དཔེ་དཀར་15། ལུག་10་སོགས་གྲོ་ཆས་ཐམས་ཅད་གྲ་སྒྲིག་བྱས་ཏེ། རྟ་མགོ་གསུམ་རྒྱག་ཏུ་སྒར་ཆེན་བཏབ། ཐོ་ཅི་ནས་ལུང་བས་བསུས། ཁམས་ཕུ་རྗེས་ནས་རྨེ་བོ་ཨ་ཁུ་དབང་རྒྱལ་སོགས་མཛོད་དགེ་ཕྱོགས་པ་རྣམས་ཀྱིས་བསུས། བ་ཚའི་གདོང་སྣེ་ནས་དགོང་ཚིགས་བཞེས། བྱ་ཚང་སྒང་ནས་དཀོན་མཆོག་ཚེ་རིང་གཙོས་པའི་ཞིང་ཁམས་སྡེ་བའི་དང་། ཆུ་བོ་ཐང་ཁ་ནས་མང་མང་གིས་བསུས་ཏེ་དགོན་གཞུང་གི་བཅའ་ཐབས་བླངས། ལུང་རི་ཤིའི་མ་ཎིའི་འགྲམ་དུ་ཕྱག་བཞུགས་མཛད། དུས་འཁོར་བ་འགའ་ཞིག་གིས་མཚན་བརྗོད་དང་རྒྱུད་པ་བ་འགའ་ཞིག་གིས་དབྱངས་འཇུག་ཕུལ་བས་ཐུགས་ཤིན་ཏུ་དགྱེས་ནས་བཀའ་ར་གནང་། ཟླ་བ་10་པའི་ཚེས་9་ལ་ལམ་ལུང་མདོའི་སྟེང་ཐོག་ནས་སྨྱུང་གནས་7000་ལྷག་སྲུང་ཞིང་ ཚུལ་ཁྲིམས་ཀྱི་དྲི་ངད་ཕྱོགས་བཅུར་འཐུལ་བའི་བཤད་གྲྭའི་འདུལ་འཛིན་ཆེན་པོ་ཨ་ཁུ་དཀོན་མཆོག་བསམ་གྲུབ་ལགས་ཀྱིས་བསང་བཏང་ནས། ཆོས་གོས་རྣམ་གསུམ་གྱོན་ཏེ། གསོལ་ཞོ་བཞེས་དཀར་གང་ཕུལ་ཏེ། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་ཞེས་སོགས་ཀྱི་ཐུགས་སྨོན་ཡང་དག་པ་གནང་། ཚོགས་ཆེན་ཁྲི་བ་དང་། བླ་མ་ལས་སྣེ། གྲྭ་ཚང་རྣམ་བཞི་སོགས་རྒན་གྲོང་ཐམས་ཅད་ཀྱིས་ཆིབས་བསུ་རྒྱས་པར་བྱས། དགོན་པའི་སྡེ་ནང་ནས་བསང་བཏང་ཞིང་ཐབ་བསུ་བྱས་པས། རྗེ་ཉིད་ཀྱིས་གཡང་འབོད་གསུངས་ནས་ཐུགས་སྨོན་རྒྱ་ཆེར་མཛད་པ་དང་དུས་མཉམ་དུ་ཆར་བབས། རྗེ་ཉིད་ཀྱིས་ཕྱག་ཡིག་སྔ་ཕྱི་མང་བོར། དགོན་པའི་སྡེ་བ་འདི་ལ་ཡར་འགག་མར་འགག་བསྣམས་ནས། ས་ཆུ་རྩྭ་ཤིང་སོགས་ཀྱི་སྐལ་བ་སྟེར་དགོས་ཚུལ་ཡང་ཡང་གསུངས། བཀྲ་ཤིས་ཆོས་འཁོར་ཐང་ནས་ཇ་ཐབ་དང་ཚོགས་མང་གི་མཆོད་རྫས་སྣ་ཚོགས་ཐེག་ནས་སེམས་འཕྲེང་གིས་མི་འཇིགས་སེང་གེའི་ཁྲི་ལ་དབང་བསྒྱུར། རྒྱལ་ཡུམ་ཆེན་མོའི་འཁྲུངས་སྐར་དང་བསྟུན་ནས། ཟླ་10པའི་ཚེས་10ནས་བཟུང་སྟེ་ཟླ་གཅིག་གི་ཡུན་ལ་གོང་མའི་ཞབས་བརྟན་བསྒྲུབས་ཏེ། ཉིན་རེ་བཞིན་མང་ཇ་དང་སྐུ་འགྱེད་ཕུལ་ཐོག་སྐྱབས་འཇུག་ཞུ་བར་གནང་། སྐབས་ཤིག་མཚན་ཉིད་དགེ་རྒན་ཚང་ལ། ཤེར་སྙིང་དུ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་པ་དང་། བྱང་ཆུབ་སེམས་འགྲེལ་ལས། ཀུན་རྫོབ་སྟོང་པ་ཉིད་དུ་བཤད། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན་ཞེས་སོགས། བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཚུལ་ལ་དྲི་བ་ཞིག་གནང་བྱུང་བས། ཁོ་ཞུམ་ནས་ལན་ཞུ་མ་ནུས། འཇིགས་བྱེད་དཔའ་གཅིག་གི་རྡུལ་ཚོན་བཏང་ནས། བདག་འཇུག་ཉིན་བདུན་བླངས། མར་གྱིས་མ་འདང་བས། ཨ་མཆོག་འབོ་ར་ཚུན་ཆད་ནས་མར་རྒྱ་མ་སྟོང་ཕྲག་མང་བོ་ཉོ་སྒྲིག་མཛད། མཇུག་ཏུ་དགེ་འདུན་པ་རེ་རེའི་ཕྱག་ཏུ་དངུལ་སྲང་ལྔ་རེ་ར་བཀྲ་ཤིས་ཁ་བཏགས་རེ་རེ་གི་འགྱེད་ཕུལ། ཡར་འགག་མར་འགག་གཉིས་ཀྱི་སྡེ་བའི་སྐྱེ་བོ་ཐམས་ཅད་བོས་ཏེ། མྱི་རེ་རེ་བཞིན་ཕྱག་མདུད་ཁ་བཏགས། ཤ་གོ་རེ། ཇ་ཐུག་གཉིས་བརྒྱུད་ནས། དངུལ་སྲང་སྟོང་ཕྲག་གཅིག་གནང་སྟེ། ལུང་བ་སྟོན་མོ་རྒྱ་ཆེན་པོ་མཛད་ཐོག་སྐྱབས་རྗེ་རིན་པོ་ཆེ་ཉིད་ནས། ངེད་ཅག་རྣམས་ནས་སྨོན་ལམ་ཕྱོགས་གཅིག་ཏུ་བཏབ་ནས། གྲྭ་ཚང་གཞི་ཚུགས་ཏེ། དགོན་ཆེན་འདི་ལྟ་བུ། ལོ་རེ་གཉིས་ལ་ལྷ་བླ་མའི་ལུང་བསྟན་ལྟར་གེགས་མེད་དུ་ལེགས་འགྲུབ་ཡོང་བ། འདི་ལ་ཁྱོད་ལུང་བའི་ས་ལས་རྡོ་མཁར་སོགས་ཀྱིས་དཀའ་ལས་ཆེན་པོ་བྱས་པས་ངེས་པར་བཀའ་དྲིན་ཆེ་ནོ་མ་ཟད། རང་རང་གི་འདི་ཕྱིའི་དོན་དེ་ལས་ལྷག་པ་འགྲུབ་རྒྱུ་མེད་པས། ཁྱེད་ཅག་ལ་སྟོན་མོ་གང་ལེགས་གང་རྒྱས་ཤིག་གཏོང་སེམས་སྔར་ནས་ཡོད་ཀྱང་། གྲྭ་ཚང་བཞི་ཡི་སྐུ་གསུང་ཐུགས་རྟེན། མཆོད་རྫས་ཡོ་བྱད་སོགས། འབྱོར་སྒོ་རྒྱ་ཧ་ཅང་ཆེ་བས། སྟོན་མོ་གི་སྐལ་བ་དངུལ་སྲང་སྟོང་ཕྲག་གཅིག་པོ་འདི་ལས་ལྷག་པ་རེ། འབུལ་བསམ་ཡོད་རུང་མ་འཛོམས་པས། ཚང་མས་ཆུང་གི་མ་བསམ་པར་ལེན་དགོས་ཚུལ་སོགས་སློབ་སྟོན་མཛད་པས། ལུང་བའི་སྐྱ་སེར་ཐམས་ཅད་སྤྲོ་དགའི་མཚམས། ཉིན་གཅིག་ལ། སྐྱབས་རྗེ་རིན་པོ་ཆེ་གཙོ་བྱས་ནས། གྲྭ་ཚང་རྣམ་བཞིའི་དགེ་འདུན་འདུས་པ་རྒྱ་མཚོས། རྗེའི་སྐུ་འབུམ་མཐོང་བ་དོན་ལྡན་ལ་རབ་གནས་མཛད། དེའི་དུས་སུ་འཁྱགས་ཀླུང་ཆེན་པོའི་ནང་ན། ཉ་དཀར་དམར་སེར་སྔོན་སོགས་རིགས་མི་འདྲ་བ་རྣམ་པ་སྣ་ཚོགས། བྱ་རྒོད་ཕུང་པོར་ཤར་བ་བཞིན་དུ་ཕྱོགས་མཚམས་ཀུན་ནས་རྗེ་ཉིད་བཞུགས་པའི་ཕྱོགས་སུ། བླ་སློབ་འཆད་ཉན་གྱི་ཚུལ་ལྟ་བུར། གུས་པའི་ཉམས་ཀྱིས་སྐད་ཅིག་ཉིད་ལ་འདུས་ཏེ། ཆུ་བོ་ཆེན་པོའི་མདོག་བསྒྱུར་ནས། ཚོང་དཔོན་ཆུའི་ཆུ་འབེབས་ཀྱི་རྣམ་ཐར་ཇི་ལྟ་བ་བཞིན་བྱུང་བ། བློ་གསལ་འདུས་པ་རྒྱ་མཚོས་གཟིགས། བླ་བྲང་ནས་ཚོགས་ཆེན་ཁྲི་རིན་པོ་ཆེ་སྤྲུལ་པའི་སྐུ་བློ་བཟང་དོན་གྲུབ་རྒྱ་མཚོའི་སྐུ་ཚབ་རྣམ་ལས་འཇམ་དབྱངས་སོགས་མྱི་སྣ་60 70། གཉེར་པ་འབྱོར་གདུང་སྐྱབས་མགོན་མཆོག་གི་འཚམས་གཞས་ཕུལ་ནས་གསུང་གླེང་མང་དུ་མཛད། སྐྱབས་རྗེ་རིན་པོ་ཆེ་ནས་ལྗགས་བཀོད་མཛད་པ་ལྟར། བླ་བྲང་ཚོགས་ཆེན་ཁྲི་རིན་པོ་ཆེ་ཆོས་གྲྭར་གདན་འདྲེན་བྱས་ཏེ་འཛིན་གྲྭ་སོ་སོ་རྩིས་བཞག་གནང་། ཀིརྟི། གསེར་ཁྲི། འབོ་ར། ཨ་མཆོག་གཙོས་སོགས་ཀྱི་འཚམས་ཞུ་བ་ཉིན་རེ་བཞིན་ཡོང་ནས། རྟ་དང་ཕྲུག་ལ་སོགས་པ་དངོས་འབུལ་ལྟར། དུས་འཁོར་གྲྭ་ཚང་གི་གྲྭ་རིགས་རྣམས་ལ་གཡང་རྒྱགས་བླངས་ཏེ་བཤད་ནས། སྔོན་རྒྱ་གར་འཕགས་པའི་ཡུལ་ནས་བཟུང་། ངའི་དཔོན་གཡོག་ཚང་མས་སྨོན་ལམ་ཕྱོགས་གཅིག་ཏུ་བཏབ་པ་ཡིན་པ་མ་གཏོགས། དང་པོ་སངས་རྒྱས་དཔལ་དུས་ཀྱི་འཁོར་ལོའི་སྐུ་གསུང་ཐུགས་ཡོངས་སུ་རྫོགས་པའི་ཆོ་ག་འདི་ལྷན་ཅིག་ཏུ་འདོན་རྒྱུ་ཕར་ཞོག་མཚན་ཙམ་ཡང་བསྐལ་པའི་བར་དུ་རྙེད་དཀའ་ཚུལ། ལྷ་བླ་མའི་ལུང་བསྟན་ལྟར། ཁྱོད་དཔོན་གཡོག་ཆོས་སྡེ་ཆེན་པོ་འདིའི་གཞི་འཛིན་གྱི་ཐོག་མ་ཡིན་ཞེས། ཐུགས་མཐུན་ཁྲིམས་གཙང་གི་ འདོན་རྟ་དབྱངས་ཆོ་ག་ཕྱག་ལེན་ཚང་མ་གྲྭ་ཟུར་མ་ཉམས་པར་སྒྲིག་རང་ཁུར་དང་ཐོགས་པ་ཁུར་བླངས་མཛད་པ་ངེས་པར་བཀའ་དྲིན་ཆེ་ཚུལ། གོས་སྐུ་དང་ཚོགས་ཆེན་འདུ་ཁང་གི་གསེར་ཚོན་བསྒྲིགས་ཚུལ། ས་ཆ་བསོད་ནམས་དམན་པས། དངུལ་སླེབས་ན་ང་མི་སླེབས། ང་ཐོན་ན་དངུལ་མི་ཐོན་པས། ང་ལ་རྒན་གྱི་རུས་པ་སྤ་ར་གོང་ས་མཐའ་ནས་མ་བཞག་པར་རང་ཡུལ་ལ་ཁྱེར་ནས་ཡོང་ཞིང་། གྲྭ་ཚང་གི་ཐུགས་རྗེས་ངའི་དཔོན་གཡོག་དེ་རིང་ཞལ་འཛོམས་པ་འདི་ཉིན་ལམ་ལྟ་བུ་ཡིན་ཚུལ་གསུངས་ནས་སྤྱན་ཆབ་བསིལ། ང་དགའ་སོང་ན་ངུ་གི་འདུག་མཁན། སྡུག་སོང་ན་ཡང་ངུ་གི་འདུག་མཁན། གསལ་ཁ་མེད་པ་ཞིག་ཡིན། དེ་རིང་ངའི་དཔོན་གཡོག་གི་འཇོག་སའི་ཆོ་གའི་ཚིག་མཚམས་འདིའི་མྱིང་ལ་ཅི་ཟེར་ཞེས་གསུང་བ་གནང་བས་ལན་བྱིན་མཁན་མ་རྙེད་པས། དེ་ནས་ཁོང་ཉིད་ཀྱིས་ཁྱོད་དཔོན་གཡོག་ནས་ཡིག་ཆུང་ལ་ཞིབ་གཟིགས་བྱས། ཆོ་ག་གི་ཚིག་ཙམ་འདོན་པ་ལ་ཡ་མཚན་གྱི་ཅི་ཡང་མེད། གཞལ་ཡས་ཁང་ཐིག་རྩ་གི་སྟེང་ནས་ངེས་ཐུབ་རྒྱུ་མ་རེད། དཔེ་བཞག་ན། ཁང་བའི་བཀོད་པ་རི་མོ་བལྟས་ནས་མི་ཤེས་པ་དང་། ད་རྗེས་སོར་རིམ་པས་བླ་བྲང་ལ་སོང་ནས་དགེ་རྒན་ཞིག་བླངས་ཏེ་ལེབ་ལང་རེ་བཞེངས་ན་དེ་ཤེས་ཡོང་། ཁྱོད་དཔོན་གཡོག་ཚོས་རྒྱ་དབང་བདུན་པའི་ཆོ་གའི་ཡིག་ཆུང་ཤིན་ཏུ་གསལ་བའི་འདི་ལ་གཟིགས། བསྐྱེད་རིམ་ཟེར་བ་ཆོ་ག་ལས་ལོགས་སུ་ཡོད་པ་མ་རེད། གོ་ན་ཆོ་ག་བསྐྱེད་རིམ་རེད། བསྐྱེད་རིམ་གྱི་ཁྲིད་ཡིག་རྣམས་ཀྱང་ཆོ་ག་གཞིར་བཟུང་བའི་སྟེང་ནས་ཁྲིད་ཚུལ་ཞིག་བསྟན་པ་རེད། ཅེས་སོགས་གནད་བསྡུས་ཀྱི་གསུང་མང་དུ་གནང་། ཕྱོགས་གཞན་ན་གྲྭ་ཚང་གཞི་རིམ་གྱིས་ཚུགས་ཤིང་། འདིར་དུས་གཅིག་ལ་ཚུགས་པའི་བར་ཆད་ཆེ་ཡང་ང་ལ་རྒན་གྱིས་དེ་ཙམ་ཁག་ལེན། ཁྱོད་གྲྭ་ཚང་སྐྲག་མི་དགོས། ནོར་ལག་ན་ཡོད་དུས་ནོར་ངོ་མ་ཟིན་ན་གཞན་ལ་ཤོར་ན་འགྱོད་པ་རྗེས་ནས་མ་ཤོར་གསུང་བ་ལ་སོགས་པ་སློབ་སྟོན་མང་དུ་མཛད། རྗེ་ཉིད་གཙོ་མཛད་པའི་ཁྲི་ཆེན་སྤྲུལ་བའི་སྐུ། ཞབས་འོག་སྤྲུལ་བའི་སྐུ། མཚན་ཉིད་དགེ་རྒན་སྐེ་རགས། དགེ་བཤེས་རྣམས་ཀྱིས་རྨད་བྱུང་ཐོས་བསམ་གནང་བ་རྣམས་ལ་བསྡུས་གྲྭ་གི་རྒྱུགས་བླངས། ལ་ལས་བསྡུས་གྲྭ་ཡོངས་རྫོགས། ལ་ལས་ཕྱེད་དང་། ལ་ལས་བསྡུས་ཚན་འགའ་ཡི་རྒྱུགས་ཕུལ། ཁོང་ཉིད་ཐུགས་ཤིན་ཏུ་དགྱེས་ཤིང་། བསྟན་པའི་གཞི་མ་མདོའི་བཤད་གྲྭ་རྣམ་དག་ཚུགས་ནས། གཞུང་བཀའ་པོ་ཏི་ཆེན་པོ་ལྔ་ལ་འཆད་ཉན་དྲི་མ་མེད་པ་རེ་གནང་སྟེ། བསླབ་པ་སློབ་གཉེར་གྲྭ་རྒྱུགས་རྩིས་བཞག་དཔེ་ཁྲིད་དཔེ་གཟིགས་སོགས་ལ། དགེ་རྒན་ཚང་ནས་གང་སློབ་ཐམས་ཅད་སྒྲུབ་དགོས་ཚུལ། ཆོས་སྡེ་ཆེན་པོ་འདིའི་སྲོག་ཤིང་ལྟ་བུ་ཁྱོད་དཔོན་གཡོག་ཁོ་ན་ཡིན་པས། ཚང་མས་ཐུགས་གཉེར་ལ་བརྩོན་པ་ཧུར་ཐག་མཛད་དགོས་ཚུལ་སོགས་ཀྱིས་ཡང་སློབ་སྟོན་མང་དུ་གནང་ཟིག། ཉིན་གཅིག་དཔོན་གཡོག་རྣམས་ཞལ་མཇལ་མཛད་སྐབས། རྗེ་ཉིད་ནས་ཅོ་ནེ་དཔོན་པོ་གི་བོད་ཡིག་ཁྲིད་ནས། ཀ་ཞེས་པའི་དོན་ཅི་རེད་ཅེས་ཡི་གེ་རེ་རེ་གི་དོན་ཅོ་ནེ་གྲྭ་བ་རྣམས་ལ་དྲིས་པས། སོ་སོ་ནས་མི་འདྲ་བ་ཤ་སྟག་བཤད་པས། དཔོན་པོའི་བོད་ཡིག་ལ་གོ་རྒྱུ་མེད་གསུངས་ནས་སློབ་རྒྱུ་དོར་བཏང་ཟིག། དེ་ནས་དཔོན་པོ་ལ་ཁག་མེད། ཁོ་རང་རྒྱ་ཡིག་ལ་མཁས་པས། རྒྱ་ཡིག་ལ་ཡི་གེ་རེ་རེའི་དོན་ཞིག་བཤད་རྒྱུ་ཡོད། ས་ཆ་ཆུང་ཆུང་ཡིན་པས་མཁས་པ་མེད་པའི་རྟགས་རེད། དེ་ལ་དོན་སྟོན་རྒྱུ་མེད། རྣམ་འགྲེལ་ལས། ཡི་གེ་དོན་མེད་ཅན་འགྱུར་ཞིང་ཞེས་པ་དང་། བསྡུས་གྲྭའི་ནང་དུ། མིང་ཚིག་ཡི་གེ་གསུམ་གྱི་ནང་ནས་ཡི་གེ་གི་མཚན་ཉིད་ལ། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ཞེས་པ་དང་། སུམ་ཅུ་པའི་གཞུང་ལས། མིང་ཚིག་བརྗོད་པ་ཀུན་གྱི་གཞི། ཞེས་སོགས་ཀྱི་སྟེང་ནས་གོ་བ་བླངས་ནས། ཡི་གེ་རེ་རེ་བའི་དོན་སྟོན་མི་ནུས། ཡི་གེ་མང་བོ་འདུས་པ་ལས་མིང་གྲུབ། མིང་ལས་ཚིག་གྲུབ། ཚིག་ལས་བརྗོད་པ། དེ་ལ་ཤོ་ལོ་ཀ་དང་རབ་བྱེད་སོགས་གྲུབ་ནས་དོན་སྟོན་ཚུལ་ཤེས་ན། དཔོན་པོ་མཁས་པ་ཡིན་པས་གོ་འོང་ཀྱང་། ད་ས་ཆ་ན་མཁས་པ་མེད་པའི་རྟགས་རེད་ཅེས་གསུངས། ཟླ་བ་བཞི་བའི་ཚེས་11ལ་སྨད་རྒྱུད་ཀྱི་དབུ་བཙུགས། 15ལ་འཛིན་གྲྭ་གསུམ་སོ་སོར་བགོས། 17ལ་དབྱར་ཚོགས། 18ལ་ཁྲི་རིན་པོ་ཆེ་ནས་འགྲེལ་བ་བཞི་སྦྲགས་ཀྱི་དབུ་བཙུགས། ཟླ་བ་བརྒྱད་པའི་ཚེས་13ལ་ཁྲི་ཆེན་སྤྲུལ་པའི་སྐུ་དབུ་མཛད་ནས། འཇིགས་བྱེད་བདག་འཇུག་ཉིན་གཅིག་བླངས། ཟླ་བ་དགུ་བའི་ཚེས་17ལ་དབྱར་ཚོགས། 18ནས་རྡུལ་ཚོན་བཏང་ནས་གསང་འདུས་སྒྲུབ་མཆོད་ཉིན་བདུན་ཚུགས། ཉིན་གཅིག་ལ་སྐྱབས་རྗེ་རིན་པོ་ཆེ་ཕེབས་ནས་འདུ་ཁང་ལ་གཟིགས་བཞིན་དུ། ད་རྒྱུད་པའི་མཛེས་མོ་ཞིག་བྱས་ཏེ། ཐོ་ཅོའི་དཔོན་པོ་ཚ་ཀན་ཡོང་ན་སྟོན་རྒྱུ་ཞིག་མ་གཏོགས། འདུ་ཁང་ལོ་གཉིས་གསུམ་གྱི་འདུ་ཁང་རེད་གསུངས། ཞིང་བྲན་ཟིག་གི་ཉམས་མཛད་ནས་ཁམས་སྐད་ཆེན་པོ་ཞིག་ཧུར་ཏེ་ སྨོན་ཚིག་འགའ་གསུངས་ནས་ཕྱིར་ཕེབས། གོང་ལྟར་རྒྱུད་སྨད་གྲྭ་ཚང་སོ་སོར་འཆད་ཉན་སྒྲིག་ལམ་གྱི་སྐོར་ལ་ལྗགས་བཀོད་དང་། རྒྱུགས་ལེན་པ་སོགས་གནང་། རིག་མ་བློ་གསལ་བ་འགའ་ཞིག་ལ་གསོལ་རས་ཀྱང་སྩལ། ཐོ་ཇའི་དཔོན་པོ། དགོན་པའི་གྲྭ་ཁང་སོགས་ཀྱི་མཚན་ཐོ་ལེན་པ་དང་ལྟ་རྟོག་བྱེད་དུ་ཡོང་། ཉིན་གཉིས་གསུམ་ཙམ་ལ་སྐུ་མདུན་དུ་མ་ཆད། ཀླུ་ཤོད་ཁ་སྡེ་བའི་མྱི་གཉིས་དགོན་པའི་སྟོན་ཐོག་ཏུ་ཡོང་བ། ཐོ་ཇ་ལ་ཁྲལ་མ་ཕུལ་བའི་སྐྱོན་གྱིས་བཟུང་བ་དེར། ཞིང་ཁམས་སྡེ་བས་མགྲོན་བདག་བྱས་ཏེ། ཐོ་ཇའི་དཔོན་པོའི་ཐོག་ཏུ་དམག་བླུགས་པས་རྒྱ་ཟིག་གི་རྐང་བ་བཅག་རྒྱ་མི་ཞིག་རྨས་ཏེ་གསོད་ལ་ཁད་དུ་བྱས་ནས་དོན་དག་ཕུད་པ་ལ། རྗེ་ཉིད་ཐུགས་ཁྲོས་ཏེ། དཔོན་པོ་སྐུ་མདུན་དུ་མཇལ་དུ་མ་བཅུག་པས། དཔོན་པོ་སྐྲག་ནས་ཅི་བྱ་གཏོལ་མེད་དུ་གྱུར་ཏེ། གཟིམ་ཆུང་སྒོ་ཡོང་ནས་པུས་མོ་ས་ལ་བཙུགས་ནས་ཕྱག་ཕུལ་ཀྱང་མ་གསན། སྐུ་མདུན་དུ་སོང་ནས་ཕྱག་ཕུལ་བས། གཟིམ་མལ་དུ་གཟིམ་ཁུལ་གྱིས་སྔུར་བ་དྲངས་ཚུལ་མཛད། དཔོན་པོའི་ཇ་བར་ཙམ་ལ་ཕྱག་ཕུལ་ཀྱང་མ་གསན་པས། ཁྲི་ཆེན་སྤྲུལ་པའི་སྐུ་ལ་ངོ་དགའ་སྟེར་བས། ཁྲི་ཆེན་སྤྲུལ་པའི་སྐུས་ཤེས་ཀྱང་། ཁོ་བོ་རྒྱ་ནག་ཕོ་བྲང་ནས་དཔོན་པོ་དོགས་ཅན་ཆེ་ཁག་500་ཙམ་གྱིས། ངའི་རྐང་གཡོག་ཏུ་སྲན་ཆུང་བླུགས་ནས་ཨེ་འགྱེལ་བལྟས་ཀྱང་། ཁོ་བོ་འགྱེལ་མ་འགྱེལ་གྱི་ངང་ནས། ཕ་མཐར་ཕྱིན་པས་རྫོགས་མ་ཐུབ། ས་མཐའི་རྒྱ་དཔུང་འདི་ལྟ་བུའི་ངོ་འཛིན་པ་རྣམ་རྟོག་གི་ཡུལ་ཡིན་གསུངས། དཔོན་པོས་ད་དུང་གྲྭ་ཁང་གི་མཚན་ཐོ་རྣམས་ལེགས་པར་བྲིས་ཏེ། མི་བཟུང་བ་ཕྱིར་ཕུད་ནས་དོན་དག་ལ་བཤད་རྒྱུ་མེད་པ་བྱས་ནས། རྒྱ་མི་གཉིས་པོ་སྒོ་ལག་རེ་གི་ཐོག་ཏུ་བཞག་ནས་ཐོ་ཇ་ལ་ཕྱིར་སོང་། ཞལ་ནས་ཀྱང་། བོད་རྒྱ་ནང་དུ་སོང་ན་རྒྱ་བྱེད་པ་མ་གཏོགས། བོད་བྱེད་མི་ཉན། རྒྱ་བོད་ནང་དུ་ཡོང་ན། བོད་བྱེད་ན་མ་གཏོགས་རྒྱ་བྱེད་མི་ཉན། རྒྱ་བོད་ནང་དུ་ཡོང་ནས་རྒྱ་བྱེད་ན། ཐོ་ཇའི་དཔོན་པོ་ལྟ་བུ་རེད། ཡར་ཅུ་ཙེ་གཅིག་ཁུར་ནས་ཡོང་ཀྱང་། མར་ཅུ་ཙེ་གསུམ་ཁུར་ནས་འགྲོ་ལུགས་ལ་ལྟོས་ཤིག་གསུངས། དོང་ཕྲུག་རབ་འབྱོར་བ་ནས་མཇལ་སྐབས། ཐུགས་མི་བདེ་བ་མ་བྱུང་ངམ་ཞུས་པས་མ་འོང་། དེ་ལ་སྐྲག་མི་དགོས། རྒྱའི་རྐང་བ་བཅག་གི་མི་ཚད། རྒྱ་10་ཐམ་པ་བསད་ཡོད་ཀྱང་སྡུག་སྦྱོང་རེད། དེ་ཐོ་ཇ་ནས་ཐག་གི་མི་ཆོད་རྒྱུའི་དོན་དག་མ་རེད། གལ་ཏེ་ཐག་མ་ཆོད་ཀྱང་། ཁྲི་ཆེན་སྤྲུལ་པའི་སྐུ་ལ་ངོ་དགའ་སྟེར་བས། ཁྲི་ཆེན་སྤྲུལ་པའི་སྐུས་ཤེས་ཀྱང་། ཁོ་བོ་རྒྱ་ནག་ཕོ་བྲང་ནས་དཔོན་པོ་དོགས་ཅན་ཆེ་ཁག་500་ཙམ་གྱིས། ངའི་རྐང་གཡོག་ཏུ་སྲན་ཆུང་བླུགས་ནས་ཨེ་འགྱེལ་བལྟས་ཀྱང་། ཁོ་བོ་འགྱེལ་མ་འགྱེལ་གྱི་ངང་ནས། ཕ་མཐར་ཕྱིན་པས་རྫོགས་མ་ཐུབ། ས་མཐའི་རྒྱ་དཔུང་འདི་ལྟ་བུའི་ངོ་འཛིན་པ་རྣམ་རྟོག་གི་ཡུལ་ཡིན་གསུངས། དཔོན་པོས་ད་དུང་གྲྭ་ཁང་གི་མཚན་ཐོ་རྣམས་ལེགས་པར་བྲིས་ཏེ། མི་བཟུང་བ་ཕྱིར་ཕུད་ནས་དོན་དག་ལ་བཤད་རྒྱུ་མེད་པ་བྱས་ནས། རྒྱ་མི་གཉིས་པོ་སྒོ་ལག་རེ་གི་ཐོག་ཏུ་བཞག་ནས་ཐོ་ཇ་ལ་ཕྱིར་སོང་། ཞལ་ནས་ཀྱང་། བོད་རྒྱ་ནང་དུ་སོང་ན་རྒྱ་བྱེད་པ་མ་གཏོགས། བོད་བྱེད་མི་ཉན། རྒྱ་བོད་ནང་དུ་ཡོང་ན། བོད་བྱེད་ན་མ་གཏོགས་རྒྱ་བྱེད་མི་ཉན། རྒྱ་བོད་ནང་དུ་ཡོང་ནས་རྒྱ་བྱེད་ན། ཐོ་ཇའི་དཔོན་པོ་ལྟ་བུ་རེད། ཡར་ཅུ་ཙེ་གཅིག་ཁུར་ནས་ཡོང་ཀྱང་། མར་ཅུ་ཙེ་གསུམ་ཁུར་ནས་འགྲོ་ལུགས་ལ་ལྟོས་ཤིག་གསུངས། དོང་ཕྲུག་རབ་འབྱོར་བ་ནས་མཇལ་སྐབས། ཐུགས་མི་བདེ་བ་མ་བྱུང་ངམ་ཞུས་པས་མ་འོང་། དེ་ལ་སྐྲག་མི་དགོས། རྒྱའི་རྐང་བ་བཅག་གི་མི་ཚད། རྒྱ་10་ཐམ་པ་བསད་ཡོད་ཀྱང་སྡུག་སྦྱོང་རེད། དེ་ཐོ་ཇ་ནས་ཐག་གི་མི་ཆོད་རྒྱུའི་དོན་དག་མ་རེད། གལ་ཏེ་ཐག་མ་ཆོད་ཀྱང་།